སྐུ་ཚེ་བཀྲ་ཤིས་བདེ་ལེགས། ཨ་ལེ་ལེ་ཤི། བསོད་ནམས་དང་ཡེ་ཤི་ཀྱང་། ཁྱོད་ཁ་སང་ཕོན་སྐྱེལ་མི་འདུག་ཡ། ཕོན་རྗེས་ལ་སུས་ཤོབ་འགྲོ་འདི་ལས་འདུག་ཡ། ཕོན་ག་འདྲ་རེད། ད་ཡེ་ཤི་འདི་སྒྲུང་འདི་བཤད་འོ། འདི་ཤོད་འདི་ཤོད་ད། ཁ་སང་ཡེ་ཤི་ཀྱང་ཕ་འདི་ཡོད་ཧ་ལོག་རེད། ཇུས་གཏོགས་རྐུབ་བཀྱག་ལ། དེ་དུས་ཉིན་གུང་རེད། ཇུས་གཏོགས་རྐུབ་བཀྱག་ཁོ་རང་རང་ལ་བེག་ལ་ལས་སུ་ར། བེག་ལ་ནང་ལ་མོ་བཱལ་ཡོད་རེད། པར་སི་ཡོད་རེད། ད་དུང་ཡིག་ཆ་མང་པོ་ཡོད། ལའི་སེན་སི་དང་འདི་ཡོད། ཨ་དྷར་ཀར་དང་འདི་ཚང་མ། ཨ་ལེ་ཨ་ནི་ཁ་རེ་ཁྱོད་ག་ལ་པུ་ལིས་ལ་རི་པོར་ཊི་བྱེད་མེད། FIR་བྱས་ཡོད་ར་ཡ། FIR་ལབ་ན་ག་ལ་འོར། ད་FIR་ལབ་ན་འདི་རེད། ད་First Information Report་ལབ་འོར་ཡ། ཁྱོད་རང་གནས་ཚུལ་ག་རེ་བྱུང་འོར་ར་ཅི་ནས་ལས། དང་པོ་ཁྱོད་རང་གིས་པུ་ལིས་ལ་རི་པོར་ཊི་ཅིག་སྤྲད་ཀྱི་ཡོད་ར། སོ་སོ་བིག་ཊིམ་འདི། འོན་འདི་ལ་FIR་ལབ་འོར་ཡ། ད་ཁྱོད་འགྲོ་དཔེ་ཆ་བཞག་ན་ད་ལྟ་བེག་ལ་བརླག་འདུག་ཨ། ཌོ་ཀུ་མེན་ཊི་མང་པོ་བརླག་ཡོད་ར། འདི་བརླག་ཡོད་དུས་ད་ལྟ་ཁྱོད་རང་སོ་སོ་ལ་རི་པོར་ཊི་ཕར་སྤྲད་ག་འགྲོ་ན་ཁྱོད་རང་ཅ་ལག་ག་རེ་བརླག་ཡོད་མེད། ག་པར་བརླག་ཡོད་མེད། ག་དུས་བརླག་ཡོད་མེད་ལབ་ཅེ་ར། འོ་ཚང་མ་རི་པོར་ཊི་ནང་གསལ་འགྲོ་གི་ར། དྲན་པ་བྱེད་འགྲོ་གི་མ་ར། འོ་འདི་ལ་FIR་ལབ་འོར་ཡ། ད་ཡང་FIR་བྱེད་ན་ཡང་པུ་ལིས་སི་ཊེ་ཤན་ལ་འགྲོ་དགོས་ར་ནི། འགྲོ་ཡག་སྐོར་ཞིག་དང་པོ་པུ་ལིས་ལ་བྱས་ད་ལྟ་འདི་ག་ལ་ད་པོ་རོབ་ལེམ་ལ་ལིག་རེད་བསམ་ཡས་ཞུ། ད་མི་མང་ཆེ་ད་དོགས་པ་ཡོད་རེད་ཡ། བོད་པ་མང་ཆེ་འགྲོ་ལ་དམིགས་བསལ་གྱི། ཨ་ན་མི་ཨིན་སི་ཌེན་ཊི་ག་རེ་བྱུང་ནས་ལས་FIR་བྱེད་མི་འདུག་ཡ། ད་བེ་ཤ་ནི་འགྲོ་སོང་སྤྲད་དགོས་མ་རེད་ཡ། གཉིས་ནས་ག་ལ་ན་ནི་གནས་ཚུལ་ག་རེ་ཡིན་ནས་ལས་ཚ་བོ་ཚ་བོ་བྱུང་དུས་བཤད་ག་འགྲོ་ན་ཁྱོད་རང་ལ་ག་རེ་ཡིན་ནས་ལས་དྲན་ཤེས་བསྟེན་པ་ཡོད་རེད། ར། ག་འདྲས་བྱེད་དགོས་ལབ་ན་ཁྱོད་རང་གི་དང་པོ་ལ་ཨིན་སི་ཌེན་ཊི་ཁྱོད་ལ་བྱུང་བ་ར་བྱས་ན་ཁྱོད་རང་གི་ཨེབ་ལི་ཀེ་ཤན་ཅིག་བྲིས། ཨ་ནི་ཁྱོད་རང་ཨིན་སི་ཌེན་ཊི་ག་རེ་བྱུང་ནས་ཁོང་ཚོས་ཀྱི་རི་པོར་ཊི་བཟོས་ཡོད་རེད། རི་པོར་ཊི་དེ་ནང་ལ་དུས་ཚོད་ག་པར་བྱུང་མེད། ས་ཆ་ག་པར་བྱུང་མེད། ཅ་ལག་ག་རེ་བརླག་ཡོད་མེད། ཅ་ལག་ག་རེ་ག་རེ་ཡོད་མེད། ཁྱོད་རང་མིང་ཚང་མ་བྲིས་ཀྱི་རེད་བ། ད་གཞན་པ་གཅིག་ཡིན་འདྲ་རེད། ད་ད་ལྟ་ང་ཚོ་དྲང་པོ་ཞུ་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་མ་ཤེས་སློབ་སྦྱོང་མེད་མཁན་ཡང་མང་པོ་ཡོད་རེད་ཡ། བྲིས་ཀློག་མ་ཤེས་མཁན། ཨིན་འདྲ་འགྲོ་ཡིན་ན་ད་ཨེབ་ལི་ཀེ་ཤན་བྲིས་ཐུབ་མ་རེད་བ། དེ་ཚོ་འགྲོ་ཡིན་ན་ཡ་ཨ་ནི་ཨིན་སི་ཌེན་ཊི་འགྲོ་ཁོ་རང་རང་ལ་བྱུང་ཡིན་ན་ཁོ་རང་རང་ཕར་པུ་ལིས་སི་ཊེ་ཤན་ལ་ཕར་འགྲོ། པུ་ལིས་ཁོ་རང་རང་ལ་ཁ་ནས་ལབ་ཡ་ཡོད་རེད་ད་ང་ཚོ། ཁ་ནས་ལབ། ཁོ་རང་ཚོ་རང་གིས་བྲིས་ཀྱི་རེད་ཡོ། མ་བྲིས་ད་ཤོག་གུ་ལ་བྲིས་བྱེད་ཀྱི་རེད་ཡོ། བྲིས་ཚར་ན་ཡ་ནི་ཁོ་རང་ཚོ་ལ་རི་ཀུ་ཨེ་སི་ཊི་བྱས་ནས་ཚུར་ཀློག་ད་ལབ་ཡ་ཡོད་རེད། ཁྱོད་རང་ཁ་ནས་ལབ་རྒྱུ་ད་ཏག་ཏག་རེད་འདུག་ལབ་ནས་ལྟ་ཡོ། དེ་ལྟ་ཚར་ན་འགྲིག་ཡོད་ན་སའིན་རྒྱབ། སའིན་རྒྱབ་ཚར་ར། ཨ་ནི་ཕྱི་ནས་ཁོ་ཚོས་ག་ཅི་ལབ་ན་པུ་ལིས་ཁོ་རང་རང་གིས་ཁྱོད་ལ་ཀོ་པི་ཞིག་གནང་གི་རེད། གལ་སྲིད་ཁོ་ཚོས་ཀྱི་ཀོ་པི་མ་སྤྲད་རོགས་བྱས་ན་ཡོ། ཨ་ནི་ཁྱོད་རང་གིས་ཁོ་རང་ཚོ་གི་ད་ལྟ་ཡོད་དེ་བས་ཀྱི་མི་ཅིག་ཡོད་ར། པུ་ལིས་ཨོ་ཕི་སར་ཅིག་ཡོད་ར། ཁོ་ཚོ་གི་སུ་པི་རི་ཡར་རྩ་ལ་ཡོ་ཁྱོད་རང་འགྲོ་ནས་འདི་བྱས་ཡོད་ར། ད་ཀམ་པི་ལེན་བྱས་ཡོད་ར་ཁྱོད་རང་གིས། ད་ཀུན་གསལ་འདི་ད་ལྟ་རང་ཡིན་གཅིག་མིན་གཅིག་བྱེད་ཁྱོད་FIR་རེ་ཇི་སི་ཊྲེ་ཤན་བྱས་ཡོད་ར། ག་ཅི་ལབ་ན་ཁྱོད་ད་ལྟ་ཌོ་ཀུ་མེན་ཊི་བརླག་ཡོད་རེད། མོ་བཱལ་ཕོན་བརླག་ཡོད་ར། ད་ཕོན་ནམ་བར་རེ་ཇི་སི་ཊར་ཁྱོད་ག་ལ་ཡོད་དུས་ཡོད། ད་གལ་སྲིད་ཁྱོད་བརླག་རྒྱུ་དེ་མི་གཞན་པ་ཅིག་ལ་རྙེད། མི་གཞན་པ་མིས་ཡུ་སི་བྱེད། ཀི་རི་མི་ནལ་ཨེག་ཊི་བི་ཊི་བེད་སྤྱོད་བཏང་བྱས་ན་ཁྱོད་ཡོང་རོགས་ན་ཚུད་སྲིད་ར་ཇུ་མ། འོན་འདི་གི་ཡོད་ཡ་ནི་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཁྱོད། ཁྱེད་རང་FIR་སྒང་ལ་ཡག་པོ་ཤེས་ཀྱི་འདུག་ཡ། ཀུ་ཅི་རང་དུས་ཚོད་སྟོང་པ་ཡིན་ན་ཀུ་ཅི་ང་རོགས་པ་ཞིག་ད་ཡ། རེད་རེད་རེད་རེད། ནི་ད་ལྟ་རང་འགྲོ་ངེད་གཉིས། ད་ཁྱོད་ད་ལྟ་བེག་ལ་དེ་མེག་ལོར་གྷན་ཇི་ལ་ལ་རོགས་ཡ། ཇུ་ཏོ་རྐུབ་བཀྱག་ལབ་ར། ཇུ་ཏོ་རྐུབ་བཀྱག་ལབ་དུས་ད་ཕོ་སབ་གྷན་ཇི་ལ་འགྲོ་ར་ཡ། གཞན་པ་ང་གཉིས་གཉིས་ཡ་ཁྱོད་ཝང་ཝ་དོ་ལ་ཤོད་དོ་ལ་ཡོད་ན་ང་ཚོ་རྡ་རམ་ས་ལ་ག་ཅིག་དེ་ལ་འགྲོ་ར་ཡ། ཤོད་ཀྱི་པུ་ལིས་སི་ཊེ་ཤན་འགྲོ་ར། ད་ད་ལྟ་ང་གཉིས་འགྲོ། འགྲོ་འགྲོ་འགྲོ། འགྲོ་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 འགྲོ། ཨ་ནི་ཀུན་གསལ། མ་འོངས་པ་ཁྱོད་ལ་ཡང་ཁྲིམས་དང་འབྲེལ་བའི་དཀའ་ངལ་ག་རེ་ཅིག་འཕྲད་པ་ཡིན་ན་ཡོད། ད་ལྟ་བོད་པའི་ཁྲིམས་ལུགས་རིག་པའི་ཚོགས་པ་ཨ་ནི་ཨིན་ཇི་ཐོག་ནས་ཞུས་ན་ཁོང་ཚོ་ལ་Tibetan Legal Association ལབ་ཡོད་རེད་ཡ། ཁོང་ཚོའི་ཚོགས་པ་དེ་ནང་ལོགས་ལ་ཡ་བོད་པའི་ཁྲིམས་རྩོད་པ་འདྲ་མང་པོ་ཡོད་རེད་ཡ། ཁོང་ཚོས་ཀྱི་ཨ་ནི་རིན་པ་ཉུང་ཉུང་སྒང་ལ་ཡ་ཁྲིམས་དང་འབྲེལ་བའི་ཨ་ནི་ལས་ཀ་ག་རེ་ཡིན་ནའི་སྒང་ལ་རོགས་པ་བྱེད་ཀྱི་ཡོད་རེད་ཡ།